ད་དེ་ལྟ་བུའི་རང་ལས་རྒྱུད་ཐ་དད་པའི་ད་སངས་རྒྱས་དགེ་འདུན་དེ་དག་གི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་ཟེར། ད་དེའི་ཅིག་མིག་དཔེ་ལྟ་ས་ད་སངས་རྒྱས་དེ་སྐྱབས་སྟོན་པ་པོ། ཨེ་ནི་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས། ད་དེ་དག་གིས་ཨེ་ནི་ཅིག་ག་སོ་ད་ཞེ་ས་མ་ཞུ་ན་རོགས་རམ་ལ་བརྟེན་ནས་ཨེ་ནི་ང་རང་ཚོའི་རྒྱུད་ལ་ཡ་ད་ཆོས་དཀོན་མཆོག་སྐྱེ་ཡ་ཅིག་ད་ཆོས་དེ་སྐྱབས་དངོས་ལ་བཞག་དུས་ང་རང་ཚོའི་རྒྱུད་ལ་ཆོས་དཀོན་མཆོག་སྐྱེ་ཡ་ཅིག་ད་ཆོས་དཀོན་མཆོག་སྐྱེ་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། སེམས་ཀྱི་རང་བཞིན་འོད་གསལ་བ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཚུལ་ག་རེ་ཟེར་ན་སེམས་རང་བཞིན་གྱིས་གྲུབ་པས་སྟོང་བ་རེད། སེམས་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཙང་སེམས་ག་སོགས་རུ་ཕ་གི་བཅོས་སུ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་ཡོད་ན། དཔེར་ན་ཉོན་མོངས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། ད་ཨེ་ནི་བཅོས་སུ་མེད་པ་རེད། ཉོན་མོངས་ཟེར་ཡ་དེ་རྐྱེན་ལ་བརྟེན་ནས་བྱུང་བ་རེད། སེམས་བཟང་ངན་ཟེར་ཡ་དེ་རྐྱེན་ལ་བརྟེན་ནས་བྱུང་བ་རེད། རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། མཐུན་པའི་རྐྱེན་དང་འཕྲད། མི་མཐུན་པའི་རྐྱེན་ཕར་ཉུང་རུ་ཕྱིན་བྱས་ཡིན་དུས་ཙང་ནས་ཁོ་ཡང་སེམས་ཀྱི་ངོ་བོ་དེ་འགྱུར་འགྲོ་མཁན་ཞིག་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ག་རེ་ཟ། འོ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་དུས་ཙང་ནས། ད་ཨེ་ནི། ཆོས་དཀོན་མཆོག་ཟེར་ཡ་ཅིག་ཡོང་སྲིད་པ་ཞིག་དང་ཡོང་ཐུབ་ཡ་ཞིག་ཆགས། ད་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་གི་སེམས་ཨེ་ནི། ག་ས། ད་སེམས་ཀྱི་ཆོས་ཉིད་དྲི་མ་མ་སྤངས་པའི་གནས་སྐབས་དེ་ལ་ཁམས་མིང་བཏགས། ཁམས་བདེ་གཤེགས་སྙིང་པོ་མིང་བཏགས། སེམས་ཀྱི་ཆོས་ཉིད་དྲི་མ་མཐའ་དག་དང་བྲལ་བའི་གནས་སྐབས་ལ་བྱང་ཆུབ་ཀྱི་མིང་བཏགས། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་དཀོན་མཆོག་ཟེར་ཡ་དེ་ཡོང་ཡག་གི་ཡོང་ཐུབ་ཡག་དེ་ཨེ་ནི་ཁམས་ཅིག་ཡོད་པ་ཡིན་ཙང་སེམས་བདེན་སྟོང་གི་ཁམས་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེའི་སྟེང་ནས་སེམས་ཀྱི་སྐྱོན་ཟད་ཡག་ཡིན་པ་དང་སེམས་ཀྱི་སྟེང་ནས་ཡོན་ཏན་གོང་དུ་འཕེལ་ཡག་ཡོད་བསྡད་པ་ཅིག་ཆགས། དེ་ལ་བརྟེན་ནས་རིམ་པས་ཀྱིས་སེམས་སྟེང་གི་དྲི་མ་མཐའ་དག་བྲལ་འགྲོ་དུས་ཙང་ནས་བྲལ་བའི་གནས་སྐབས་དེ་ལ་བྱང་ཆུབ་ཟེར་ཏེ་བྱས། དེ་ལྟ་བུའི་བྱང་ཆུབ་ཐོབ་ན་དགེ་མཚན་ག་ཡོད་ཟེར་ལབ་ན། ཨ་ནི་རང་ལ་ཐོབ་པའི་ཡོན་ཏན་དང་གཅིག་གཞན་རྗེས་སུ་འཛིན་པའི་ཕྲིན་ལས་བྱས་ནས་ཨ་ནི་དོན་གཉིས་ལྷུན་གྲུབ་ཟེར་ཏེ་ཡོང་གི་ཡོད་རེད། གོ་སོང་ང་། བྱས་ཙང་དེ་འདྲ་ཡིན་དུས་ད་ཨ་ད་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ནས་ལབ་དུས་ཙང་ནས་ད་དེ་འདྲའི་གི་ཁམས་བདེན་སྟོང་། ཁམས་བདེན་སྟོང་ཟེར་གྱི་མི་འདུག་སེམས་བདེན་སྟོང་། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཁོ་སྙིང་རྗེ་སྒོམ་པའི་བཟོ་ཅིག་རེད་མི་འདུག་བ། དེ་ཁོ་འཛིན་སྟངས་ཀྱི་ཡུལ་དུ་འགྲོ་ཡ་ཆེ་བ། སྙིང་རྗེ་སྒོམ་པ་དང་དད་པ་སྒོམ་པ་ཡིན་ན་བློ་དེ་དེའི་ངོ་བོར་སྐྱེས་ནས་ཨེ་ནི་འདྲིས་པར་བྱས་ན་སྙིང་རྗེ་སྒོམ་པ་དང་དེ་ཤེས་རྣམ་སྒོམ་པ་ཟེར་ཏེ་ཆགས་ཀྱི་ཡོད་རེད། ད་ལྟ་འདི་ཁམས་བདེན་སྟོང་ཟེར་ཡ་དེ་དོན་དག་ཅིག་རེད་པ། ཁོ་བློ་མ་རེད་པ། ད་ཁོ་སྒོམ་ཟིན་ཙ་ནས་བློས་དེའི་དོན་དེ་བློ་ལ་ཤར་བ་བྱས་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་ཡོད་རེད་པ། དེ་ལ་ཡང་ཨ་ནི་ཤེས་རྣམ་དང་དོན་རྣམ་ཟེར་ནས་དོན་རྣམ་སྒོམ་པ་ཟེར་དེ་ག་སླེབས་སོང་། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡག་ཅིག་ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་གི་ད་བྱང་ཆུབ། དྲི་མ་མཐའ་དག་བྲལ་བའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་དེ་འདྲའི་དེ་ཡོང་ཡག་གི་གཞི་རྩ་རུ་ཁོ་ཁམས་བདེ་གཤེགས་སྙིང་པོའི་སྒང་ལ་འགྲོ་གི་ཡོད་པ། ད་སེམས་རང་བཞིན་གྱིས་སྟོང་བ་དེ་སྒང་འགྲོ་གི་ཡོད་པ་ཡིན་དུས་ཙ་ནས་ད་འདི་ཤེས་རབ་ཀྱི་དམིགས་ཡག་རེད་མ་གཏོགས་སྙིང་རྗེའི་དམིགས་ཡག་རེད་མ་སོང་ང་། ཁོ་ཤེས་རབ་ཀྱི་དམིགས་ཡག་རེད་བ། དེ་སོང་ང་། བྱས་ཙང་ད་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་དེ་བྱས། ཁམས་བྱང་ཆུབ་ཟེར་ད་དེའི་སྒང་ནས་ད་སངས་རྒྱས་ཀྱི་ཆོས་ཀྱི་གོ་བ་གཏིང་ཕྱིན་པ་ཅིག་ད་དེའི་སྒང་ནས་སླེབས་དགོས་འདུག་བ། བྱས་སོང་ང་།